ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་པེ་རིས་ཀྱི་རྒྱལ་ས་ནང་ལོགས་ལ་རོ། ཨ་ནི་བཱས་ཅིག་ནང་ལ་འགྲོ་བསྡད་ཡོད། ད་དེ་ག་པར་འགྲོ་བསྡད་ཡོད་ལབ་ན། ད་ལྟ་ངའི་སྤུན་ཀྱག་ལ་ཡ་ཨེ་པོའིན་མེན་ཅིག་འདུག་རོ། མེ་ཌི་སོན་ཐ་ཝའི་ལབ་འདུག་ད་ལས་ཀ་ཁ་ལོ་དཀའ་བོ་དཀའ་རྐྱང་བྱས། ལས་ཀ་འདི་སུ་ཤི་ལས་ཀ་འདྲ་བོ་དང་དེ་འདྲ་དེ་འདྲ་བྱེད་ན་རོ། ཨ་ནི་མེ་ཌི་སོན་ཐ་ཝའི་ལབ་དེ་ལ་ཀོན་ཊེག་ཟེར་དེའི་ཆ་ན་བཏང་གི་འདུག་སྤྱིར་བཏང་ད་ཟ་ཁང་མང་པོ་ཅིག་གིས་བཏང་གི་ཡོད་ས་རེད། འདི་ཧྥ་རན་སི་ནང་ལོགས་ལ་ལས་ཀ་བྱེད་ཡོད་ན་རོ། ཡིན་གཅིག་མིན་གཅིག་འདི་ཐེངས་མ་གཅིག་བཏང་དགོས་ཀྱི་འདུག་སོ་སོ་གཟུགས་པོ་ལ་ཡ་ན་ཚ་མེད་ཟེར་དེ་འདྲ་ལབ་ནི། ཡིན་ནའི་གི་རྒྱ་མི་ཟ་ཁང་དང་དེ་འདྲའི་ཟ་ཁང་མང་པོ་ཅིག་གིས་ད་བཏང་གི་ཡོད་ས་མ་རེད། ཨ་ནི་ཁོ་རང་དེ་རིང་མེ་ཌི་སོན་ཐ་ཝའི་རྩ་ལ་ཡ་ཨེ་པོའིན་མེན་འདུག་རོ། ཨ་ནི་ང་དང་མཉམ་དུ་དེ་འགྲོ་བསྡད་ཡོད། ད་འདི་པེ་རིས་ནང་ལོགས་ཀྱི་ཤར་ཌ་གོལ་གྱི་ཉེ་འགྲམ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ངེད་ཀྱི་པེ་རིས་ཀྱི་ཡུལ་ལྗོངས་ལབ་རོ། འདི་ཅིག་སྟོན་དགོས་བསམ་སོང་། བཱས་ནང་འགྲོ་གི་འགྲོ་གི་བྱེད་རོ། ད་པེ་རིས་ནང་ལོགས་ལ་ཡ་དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་རོ། ཉི་མ་མེད། གནམ་སྒྲིབ་བསྡད་ཤག་ཨ་ནི་དེ་ཇག་ཐང་སྙིང་རྗེ་མོ་ཞིག་འདུག་ད་དེ་ཇག་ཐང་སྤུ་གུ་རྩེད་མོ་རྩེ་ས། ད་ངས་པེ་རིས་ཀྱི་ནང་ལོགས་ཀྱི་ག་ལབ་དགོས་རེད། ཡུལ་ལྗོངས་ལབ་རོ། དེ་ཅིག་སྟོན་དགོས་བསམ་ས། བཱས་ནང་འགྲོ་འགྲོ་གི་བཱས་སི་ཊོབ་28་སུ་འགྲོ་དགོས་འདུག་རོ། གྷར་ཌི་ལི་ཡོན་ནས་བཱས་ནམ་བར་བཱས་ཨང་གྲངས་72འཇུས་ཡིན་པ། ཁོ་རང་གི་ཨ་ད་མེ་ཌི་སོན་ཐ་ཝའི་གི་ཁ་བྱང་འདི་སི་ཊོབ་28་སུ་འགྲོ་གི་འདུག་ཨ་ད་ཧྥ་རན་སི་ནང་ལོགས་བཞུགས་མཁན་མང་པོ་ཅིག་གིས་ད་འདི་མེ་འཁོར་ས་འོག་གི་མེ་འཁོར་དང་ནི་རེ་ལི་ནང་ལོགས་ལབ་རོ། ད་མེ་འཁོར་དང་ནི་མེ་ཊྲོ་ད་འདི་ཚོ་ནང་འགྲོ་བྱས་གང་ཞེ་དྲག་མཐོང་གི་མ་རེད་བསམ་གི་འདུག་དེ་ནང་བཞིན་ད་འཛམ་གླིང་ཕྱོགས་མཐའ་ག་པར་ཡིན་ནའི་གི་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ད་དེ་རིང་པེ་རིས་ཀྱི་ནང་ལོགས་ཀྱི་རྒྱལ་ས། གཙང་ལྷོད། འདི་ནང་བཞིན་གྱི་ཁང་པ་དེ་ཚོའི་ཆགས་སྟངས་ད་ག་འདྲ་ཡོད་མེད་ཅིག་བཱས་ནང་ལོགས་ནས་མར་སྟོན་ཡིན་ད་ལོ། འདི་མཉམ་དུ་ལ་ཡ་སྐད་ཆ་གི་ཤིག་ཤིག་བྱེད་རོ། ད་ད་ལྟ་མེ་ཌི་སོན་ཐ་ཝའི་ལབ་དེ་རོ། ཨ་ནི་སྤྱིར་བཏང་གལ་ཆེན་པོ་ཆགས་ཡོད་ཟེར་དོ། ལས་ཀ་བྱེད་ས་གི་རོ། ཁྱེད་རང་ལས་ཀ་གཏན་འཇགས་ཨ་ནི་ཨེ་གྷི་རི་མེན་ཊི་ལབ་རོ། ཀོན་ཊེག་ནི་སེ་ཌི་ཨི་ལབ་དེ་ད་ཧྥ་རན་སི་ནང་ལོགས་ལ་ཀོན་ཊེག་ཆགས་པ་ཡིན་ན། ཨ་ནི་ཁྱེད་རང་མེ་ཌི་སོན་ཐ་ཝའི་ལ་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་ཡོད་ས་རེད། ཨ་ནི་ཡིན་ནའི་གི་ཟ་ཁང་འདི་འདྲའི་མང་པོ་ཅིག་གིས་ད་བཏང་གི་ཡོད་ས་མ་རེད་དོ། ཨ་ནི་འདི་ཡིན་གཅིག་མིན་གཅིག་བཏང་བྱས་འདི་གི་རི་ཛོལ་འདི་ལབ་རོ། ཨ་ནི་རི་པོར་ཊི་འདི་སྦྱིན་བདག་ལ་ཡང་ཕར་རང་འཇགས་བཏང་དགོས་འདུག་འདི་མེ་ཌི་སོན་ཐ་ཝའི་གི་རི་པོར་ཊི་འདི་ཁྱེད་རང་ལ་ཨི་མེལ་ནས་བཏང་ནའི་རེད། ལག་པ་ལ་སྤྲད་ནའི་རེད་རོ། འདི་རག་ཚར་ན་ཡང་སྦྱིན་བདག་ལ་ཕར་བཏང་དགོས་འདུག་འདི་མི་འདི་ད་ན་ཚ་མེད་པ་དང་འདི་འདྲའི་གི་པུ་རུབ་འདྲ་བོ་ཆགས་འགྲོ་གི་ཡོད་ཟེར་འདུག་གཟུགས་པོ་ནང་ལོགས་ལ། འོ་འདི་འདྲ་རེད་ཤག་ཨ་ནི་དང་པོ་ད་ངེད་ཀྱི་སྐྱེས་སྐར་གྱི་བརྙན་ཐུང་ཅིག་བླུགས་ཡོད་རོ། འདི་ནང་བཞིན་ཨ་ནི་ད་ཧྥ་རན་སི་ནང་ལོགས་ལ་ཡ་ཨ་ནི་ཚོགས་པ་ཝ་ཊི་སེབ་གུ་རུབ། ཨ་ནི་ང་རང་རང་གིས་བཟོས་རྒྱུ་ཧེལ་ཕ་ལའིན་སྒྲུབ་ལམ་པྲོ་སི་ཇར་ཡིན་ན་རེད། འདི་ནང་བཞིན་ཁོ་རང་ཚོགས་པ་ཚང་མ་ནང་ལོགས་ལ་རོ། ཨ་ནི་དང་པོ་ང་ཚོ་ཧྥ་རན་སི་ནང་ལོགས་ཀྱི་གནས་སྡོད་བྱེད་མཁན་ཡུ་ཊུབ་པར་ཊི་བེཊ་བསྟན་འཛིན་ལགས་ཀྱིས་ཨ་ནི་ང་གི་པར་དང་དེ་འདྲས་ཨ་ནི་ཕེ་སི་བུག་ནས་ཚུར་ཝ་ཊི་སེབ་སྐོར་ཚོགས་པ་ནང་ལ་བཏང་། ངེད་ཀྱི་འཁྲུངས་སྐར་ལ་ཡ་ཨ་ནི་འཚམས་འདྲི་ཞུས་སོང་། འདི་རྗེས་ལ་མི་མང་པོ་ཅིག་གིས་ཧ་གོ་བྱས་རོ། ཨ་ནི་ང་ལ་སྐོར་ཚོགས་པ་ཡིན་ན་རེད། སྒྲུབ་ལམ་ཚོགས་པ་ད་ང་རང་རང་གིས་བཟོས་བཞག་རྒྱུ་རོ། ཧེལ་ཕ་ལའིན་སྒྲུབ་ལམ་པྲོ་སི་ཇར་གུ་རུབ། དེ་ཚོ་ནང་ལོགས་ལ་ཡ་འཚམས་འདྲི་ཞུ་མཁན་མང་པོ་བྱུང་སོང་། དེ་ནང་བཞིན་གྱི་ཟུར་ལ་ཡ་འཚམས་འདྲི་ཞུ་མཁན་མང་པོ་ཞུ་སོང་ར། བྱུང་སོང་། ཨ་ནི་ད་གཙོ་བོ་འདི་ཞུ་དགོས་ཡ་གི་ག་ལབ་དགོས་རེད། ང་ལ་འཚམས་འདྲི་ཞུ་དགོས་ཡ་གི་དགོས་པ་རྒྱུ་མཚན་ད་ང་མི་སྐད་གྲགས་ཆེན་པོ་ཞུ་འདི་འདྲ་ད་ག་ཡེ་མ་རེད་ད་རོ། ཡིན་ནའི་གི་ད་ནམ་ཞག་རྒྱུན་ནས་ཧྥ་རན་སི་ནང་ལོགས་ལ་ཡ་བོད་པ་གསར་པ་སླེབས་རྒྱུ་ཡིན་ན་རེད། ཨ་ནི་ཤོག་གུ་འགྲོ་སྟངས་མ་ཤེས་པ་འདི་འདྲའི་མང་པོ་ཅིག་ལ་ལམ་སྟོན་བྱེད་དུས་དུས་ཨ་ནི་ཚང་མ་ལ་ཡ་ཕན་ཞེ་པོ་ཅིག་ཐོགས་འགྲོ་གི་ཡོད་ཟེར་རོ། འོ་འདི་འདྲའི་རྐྱེན་པས་ཀྱིས་ནི་ཚང་མ་གིས་ང་ལ་ཡ་འཚམས་འདྲི་ཞུ་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་རང་ངོས་ནས་རོགས་པ་མི་མང་པོ་ཅིག་ལ་འདི་འདྲ་བྱེད་བསྡད་དུས་རོ། ངེད་རང་ངོས་ཀྱི་ད་མྱོང་ཚོར་ལབ་རོ། ད་འདི་ག་འདྲའི་འདྲ་བོ་ཞིག་འདུག་ལབ་ན་རོ། མི་ད་ག་འདྲའི་ཡིན་ནའི་གི་རོ། ཤོག་གུ་དཀའ་ངལ་ད་འཕྲད་ན་འབྲེལ་བ་བྱེད་ས་འདྲ་བོ་ཅིག་ད་འཚོལ་དགོས་རོ། འཚོལ་དུས་ག་ལ་མང་ཆེ་གིས་ཕར་ཚུར་འབྲེལ་བ་བྱེད་དུས་ནི་པ་སངས་ལགས་ལ་འབྲེལ་བ་བྱེད། པ་སངས་ལགས་ཧ་གོ་གི་རེད། ཉམས་མྱོང་ཡག་པོ་རེད། དེ་འདྲ་ལ་འབྲེལ་བ་རག་གི་ཡོད་ས་རེད། འོ་འདི་འདྲ་རེད་ཤག་ཨ་ནི་མང་པོ་ཅིག་འབྲེལ་བ་བྱས། རོགས་པ་བྱས། ཨ་ནི་མི་དེ་ལམ་ལྷོང་བྱུང་བ་ཅིག་ཆགས་རེད་བ། ཨ་ནི་ཁ་ཤས་ཀྱིས་ཐུགས་རྗེ་ཆེ། ད་ཁྱེད་རང་ལམ་སྟོན་བྱེད་ནི། ཨ་ནི་ཉམས་མྱོང་ག་ལབ་དགོས་རེད། ལམ་ལྷོང་བྱུང་སོང་ལབ་མཁན་དེ་འདྲ་མང་པོ་འདུག་རེད་བ། ལབ་དུས་ག་ལ་ནི་སོ་སོ་ལ་གི་ཡ་དགའ་ཚོར་སླེབས། ཨ་ནི་གཉིད་ཡིན་ན་གི་སྐྱིད་པ། སེམས་པ་ཡིན་ན་གི་ཡང་ཏིས་ཅིག་སྐྱིད་པ། ད་དེ་འདྲའི་གི་ཚོར་བ་འདྲ་བོ་སླེབས་འདུག་རེད་བ། ནམ་ཞག་རྒྱུན་དུ་ནས་སོ་སོ་གི་ད་མི་ལ་ཕན་པ་བྱེད་བསྡད་རེད་བ། ད་རིན་མེད་ཀྱི་ཐོག་ནས་ཕན་པ་བྱེད་བསྡད་རེད་བ། ད་འདི་ཚོ་ཚང་མ་རེད་བ། སོ་སོ་གི་དངུལ་དང་དེ་འདྲའི་གི་འགྲོ་སོང་བཏང་དགོས་ཡ་ནི་མི་འདུག་རེད་བ། ཨ་ནི་སོ་སོ་གི་ཉམས་མྱོང་བསགས་བཞག་རྒྱུ་དེ། ཨ་ནི་དངོས་པོ་འགྲོ་ཐུབ་ན་དངོས་པོ་འགྲོ་རེད་བ། དངོས་པོ་འགྲོ་མ་ཐུབ་ན་ཁ་པར་ནང་ནས་ལམ་སྟོན་བྱེད། ཨ་ནི་ཡང་མཚམས་གཅིག་ལ་སྐད་ཆ་བཤད་སྟངས་འདི་ཚོ་གི་དེ་འདྲའི་རེད། ད་དེ་འདྲའི་དེ་འདྲའི་བཤད་དགོས་རེད་ད་ལབ་ནས་ཡང་སྐད་ཆ་བཤད་སྟངས་གི་མ་ཤེས་ན་ཡང་ཕ་གི་ལ་དཀའ་ངལ་ཡོད་རེད་བ། བཤད་སྟངས་དེ་ཚོ་སོ་སོ་ཉམས་མྱོང་ཐོག་ནས་བསླབ། དེ་འདྲ་བྱེད་དུས་སྐབས་ལ་ནི་མི་དེ་ལམ་ག་ལབ་དགོས་རེད། དོན་དག་འགྲུབ་འགྲོ་དུས་ཨ་ནི་མི་དེ་ཚོ་དགའ་བོ་བྱེད་ཀྱི་འདུག་འོ་འདི་འདྲ་རེད་ཤག་ཨ་ནི་སོ་སོ་ཡིན་ནི་གི་ད་འདི་ནང་ལོགས་ལ་རེད་བ། ཉམས་མྱོང་མང་པོ་ཅིག་བསགས་དུས་སོ་སོ་གཟུགས་པོ་ཡིན་ན་གི་འཕྲོད་བསྟེན་ཐོག་ནས་བདེ་བ། ཨ་ནི་སོ་སོ་བྱ་བ་ག་རེ་བྱེད་ནི་གི་ལམ་ལྷོང་ཡོང་བསྡད་རྒྱུ་འགྲོ་གི་འདུག་སོ་སོ་རང་ཉིད་ཀྱིས་ད་འཛམ་གླིང་འདི་ནང་ལ་ཡ་མི་གཅིག་སྐྱེས་དུས་ག་ནས་མི་ལབ་ཡ་དེ་གཅིག་གིས་གཅིག་ལ་རོགས་པ་མེད་ན་ད་སར་ཝའིབ་ལབ་ཀྱི་རེད་བ། ཡ་མི་དེ་སར་ཝའིབ་བྱེད་ཐུབ་མ་རེད་བ། སོ་སོ་ལ་གི་རོགས་པ་ག་རེ་དགོས་ནའི་གི་མི་འདོད། ཨ་ནི་མི་ཡག་པོ་དང་ཏག་ཏག་ཏིག་ཏིག་ཐུག་ཡ་དང་རག་ཡ་དང་དེ་འདྲས་ཡོང་གི་འདུག་དོ། འོ་འདི་འདྲ་རེད་ཤག་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ག་དུས་ནས་གི་རེད་བ། ཨ་ནི་སེམས་པ་རྣམ་དག་བྱེད་ཡ། བཟང་པོ་བྱེད་ཡ། ཨ་ནི་ལས་ཀ་ག་བ་བྱེད་པ་ཡིན་ནའི་གི་ལས་ཀ་དེ་ཚོ་ད་ག་ལབ་དགོས་རེད། གཡོ་སྒྱུ་ཁྲམ་པ་མ་བྱེད་ནི་རེད་བ། གླ་ཆ་ཅིག་ཟ་དུས་སྐབས་ལ་ལས་ཀ་ཡག་པོ་བྱེད་ཡ་གལ་ཆེན་པོ་རེད་བ། ང་ཚོ་ལབ་ཡོད་བ་ཡ། གཏམ་དཔེ་ལ་ཡ། མི་རྒྱུ་ཟ་ཡ་ལ་ཡ་ལྕགས་ཀྱི་འགྲམ་པ་དགོས་ཡོད། འདི་ནང་བཞིན་ལས་ཀ་བྱེད་ས་ལ་གི་ལས་ཀ་ཡག་པོ་མ་བྱེད། གཡོ་སྒྱུ་ཁྲམ་པ་བྱེད་བསྡད་ན་མི་ཕར་ཕྱོགས་དེ་གི་གླ་ཆ་ཅིག་སྤྲད་དགོས་རེད་བ། འདི་འགྱུར་གྱི་མ་རེད་བ་སོ་སོ་ལ། འོ་འདི་འདྲ་འགྲོ་ད་ངེད་ཀྱི་མྱོང་ཚོར་རོ། ཨ་ནི་ང་རང་འགྲོ་ཡིན་ན་ལས་ཀ་བྱེད་ས་ལ་ཡ་རོ། ཨ་ནི་དྲང་པོ་དྲང་བཞག་བྱེད་ཀྱི་ཡོད་ད་ག་རེ་ཡིན་ནའི་རོ། དེ་ནང་བཞིན་སྦྱིན་བདག་དེ་ཚོ་ད་འདི་འདྲ་རེད་དོ། འདོད་པ་གང་ཡང་མེད་རྒྱུ་འགྲོ། ག་རེ་བྱེད་ནའི་གི་འདོད་པ་གང་ཡང་མེད་རྒྱུ་འགྲོ་མཐོང་གི་འདུག་བྱེད་མི་འདུག་མཐོང་འདུག་འགྲོ་གི་རྣམ་འགྱུར་འགྲོ་ཞིག་སྟོན་འདི་རེད། ཨོ་ད་འདི་རྒྱལ་ས་ནང་ལོགས་ལ་ཡ་བཱས་དེ་བཀག་གི་བཀག་གི་འགྲོ་གི་འདུག་ཡང་འདི་བཱས་བཀག་དུས་ཡང་ངའི་བརྙན་ཐུང་འདི་འགྲོ་བསྡད་ན་ཨ་ནི་ཡང་པེ་རིས་ཀྱི་བིའུ་མཐོང་གི་མ་རེད། ད་བཱས་འགྲོ་གི་འགྲོ་གི་ཨ་ནི་ངའི་བིའུ་སྟོན་གི་སྟོན་གི་བྱས་ཡིན་ད། ཨ་ནི་འདི་ད་ཧྥ་རན་སི་གི་འདི་བདུན་ཕྲག་རེད་བ། གཟའ་པ་སངས་སྤེན་པ་ཉི་མ་ལ་ཨ་ནི་པག་རྡོ་རི་ལ་འདི་ཚུགས་ཡ་རེད་དོ། ག་རེ་ཟ། ཧི་མ་ལ་ཡ་ཕེ་སི། ལེ་ས་ར་བེ་ནར་ཟེར་ད་འདི་ཟ་ཁང་ཡིན་མདོག་ཁ་པོ་ཞིག་འདུག་མེ་ཊོ་སི་ཊེ་ཤན་ཅིག་འདུག་ད་འདི་ལ། ཨོ་དེ་ད་པེ་རིས་ནང་ལོགས་ཀྱི་ད་བིའུ་འདི་འདྲ་འདུག་སྟེ། ད་མི་གནམ་གཤིས་ཡག་པོ་ཡོད་རོ། ཨ་ནི་བཱས་ནི་སྟོང་པ་སྟོང་ཉར་རེད་ཤག་དེ་ད། བཱས་སྟོང་པ་སྟོང་ཉར་རེད་ཤག་པེ་རིས་རྒྱལ་ས་གི་བཱས་སྟོང་པ་ཡིན་ནའི་འགྲོ་བསྡད་འདུག་འདིའི་མདུན་དེ་ལ་འདི་འདུག་དབང་པོ་སྐྱོན་ཅན་མི་གཉིས་བྱས། ལྟ་རྟོག་བྱེད་མཁན་གཉིས། པེ་རིས་ཀྱི་ཁང་པ་འདི་ཚོ་ཅིག་གཟིགས་དང་། ད་ཡ་ཡོད་རྙིང་པ་རེད་ཤག་ཁང་པ། ཊ་ཕིག་ཞུ་འདུག་ཊ་ཕིག་ལབ་ནས་འདིར་ཞེ་ད་གློག་དམར་པོ་བསྒར་ན། གློག་དམར་པོ་འབར་ན་འགག་དགོས་ཡོད་པ་རོ། ཨོ་ད་དེ་ངའི་སྤུན་ཀྱག་ལ་ཡ་ལས་ཀ་སྐོར་ལ་དྲི་བ་ཁ་ཤས་ཤིག་བཏང་ཡིན་པ། ཨ་ནི་ཁོ་རང་དེ་མིན་འདི་ལས་ཀ་བྱེད་ས་ཚོགས་པ་མིང་ག་རེ། མོན་ཤེབ་སུ་ཤི། ཨ་ལས་མོན་ཤེབ་ལ་ཡིན་རེད། ཨོ་དེ་ད་ལྟ་ཏ་ཀ་ནི་གི་སུ་ཤི་སི་ཊན་ཡོད་ར། འོ་ན་ལ་མོན་ཤེབ་སུ་ཤི་ཡོད་ར། འོ་འདི་ལས་ཀ་བྱེད་དགོས་ར། ཟླ་བ་ག་ཚོད་འགྲོ་སོང་། ད་འདི་ལ་ང་ཟླ་བ་2་འགྲོ་འགྲོ་སོང་། ཟླ་བ་2། ཨ་ལས་ཀོན་ཊེག་ག་རེ་ཆགས་ར། ད་སི་ཏི་སྤྲད་ས་ཟླ་བ་2་སྔོན་ལ། ཟླ་བ་2་མ་ཚང་གོང་ནས་ང་ལ་སི་ཏི་སྤྲད་ས། ཨ་ལས་ཁྱོད་ནའོ་འགྲོ་ཡིན་གྱི་ར་ཇི་འདྲ་དེ། འདི་ག་རེ་ཟ། ཆུ་ཚོད་ག་ཚོད་ལས་ཀ་བྱེད་དགོས་རེད་བདུན་ཕྲག་ལ། ཆུ་ཚོད་35། གླ་ཆ་ག་ཚོད་རེད། ཆུ་ཚོད་35་ལ་ནེཊ་ག་ཚོད། ཆུ་ཚོད་35་ཅིག་ར། ཆུ་ཚོད་35་ལ་ད་གླ་ཆ་1400་ད་ཟེར་ནས་ཨེག་སི་ཊ་ཊའིམ་ད་པུ་ར་ཨེག་སི་ཊ་ཊའིམ་ག་ཚོད་ཞིག་ནས་དེ་ལ་ཡང་གླ་ཆ་སྤྲད་ད་ཁོང་ཚོས། ཨ་ནི་ག་རེ་ཟ་རེ་སི་ཊོ་རེན་ཊི་ཀར་ཌི་ལ་པེ་ཤ་ག་ཚོད་འཛུགས་འདུག་ཨ་ནི་རེ་སི་ཊོ་རེན་ཊི་ཀེ་ཊི་ལ་160། ཁ་སང་དེ་ཉི་མ་དེ་160་བླུགས་ས་ཟླ་བ་དང་པོ་དེ་ལ། ད་ཟླ་བ་གཉིས་པ་དེ་ལ་གང་160་སྒང་ལ་བླུགས་ཡོད་ཀྱི་རེད། ཉི་མ་རྩིས་རྒྱག་ནས་ཁོང་ཚོས་བླུགས་འདུག་ལས་ཀ་དེ་ག་འདྲ་རག་སོང་ཡ། ལས་ཀ་འདི་ང་རང་རོགས་པ་བརྒྱུད་ནས་ཨ་ནི་སི་ཝི་སྤྲད་ར། ཨ་ནི་འདི་ནས་ཁོང་ཚོ་གིས་ཕ་གི་ལ་སྐད་བཏང་ས་ར། སྐད་བཏང་ནས་ནི་ཁོང་ཚོ་གི་སུ་ཤི་འདི་འདི་བཟོས་འདི་འདི་བཟོས་ར་ཁོ་རང་ཚོ་ལབ་ཀྱི་འདུག་སུ་ཤི་སྦྱང་ཡ་འདི་ག་འདྲ་སྦྱང་། སུ་ཤི་སྦྱང་ཡ་འདི་ང་ཚོ་མི་ཤེལ་བི་ཛོད་ལ་ང་ཚོ་བོད་པ་མི་ཅིག་ལབ་ཀྱི་འདུག་འོང་འདི་ད་ལ་ཉི་མ་10་སྦྱང་ཡིན་པ། བདུན་ཕྲག་གཉིས་ལ་ད་སྒོར་མོ་350་ལེན་གྱི་འདུག་ཡུ་རོ། བདུན་ཕྲག་གཉིས་ལ་འདི་གམ་པ་ལ་གཟའ་སྤེན་པ་ཉི་མ་གུང་སེང་རེད་ཤག་ཟླ་བ་ནས་གཟའ་པ་སངས་བར་དུ་ལབ་ཀྱི་འདུག་ཆུ་ཚོད་2་ཆུ་ཚོད་2་ལབ་ཀྱི་འདུག་ཡིན་ནའི་ཁ་སང་ང་སྐད་ཆ་བཤད་དུས་ད་ཆུ་ཚོད་2་ལས་མང་ང་ལབ་ཀྱི་འདྲ་བོ་ཞིག་ལབ་ཀྱི་འདུག་སུ་སྦྱང་འདོད་ཡོད་ནའི། ལ་ལས་ད་བོད་པ་ལབ་མཁན་སུ་ཤི་དེ་རྩ་ལ་ཁོ་རང་རྩ་ལ་སྦྱང་ཨ་ནི་ངོ་ཤེས་པ་སེ་བའི་སྤྲད་ནས་ལས་ཀ་རག་པ། རེད་རེད་ད་ག་ར། ཡ་ཡ་ཡ། ལས་ཀ་བྱེད་ས་སྐྱིད་པོ་འདུག་ལས་ཀ་བྱེད་ས་ལས་ཀ་ཡོད་ཡོད་ལྷོད་ལྷོད་དེ་སྐྱིད་པོ་འདུག་ད་ལས་ཀ་འདུག་ཨ། དེ་འདྲའི་རྒྱ་མི་ཟ་ཁང་འདྲ་བོ་མི་འདུག་དཀའ་ལས་ཁག་པོ། རེད་རེད། འདི་ཉོས་ལ་རྒྱ་མི་ཟ་ཁང་། ཨ་ནི་སུ་ཤི་བཟོ་དུས་མེན་གཙང་མ་ཡག་པོ་དགོས་འདུག་གཙང་མ་ཡག་པོ་བཟོ་དགོས་འདུག་ཨ་ནི་སོ་སོ་གི་ས་ཆ་ཅིག་ཡོད་ར། ཊེ་བལ་ནམ་བར་1 2 3་ཡོད་ར། དེ་ལ་གོ་བ་བཞག་ནས་སོ་སོ་གི་པི་ལེ་སི་ཡོད་ར། འོ་དེ་གཙང་མ་ཡག་པོ་ཞིག་བཟོ་དགོས་འདུག་ཨ་ནི་ལག་ཤུབས་འདི་ཡང་སེ་ཡང་སེ་བརྗེ། ཧའི་ཇིན་ལ་དོ་སྣང་ཡོད་བྱེད་ཀྱི་འདུག་ལག་ཤུབས་འདི་ཡིན་གཅིག་མིན་གཅིག་བརྗེ་བོ་བརྗེ་བོ་རྒྱག་དགོས་འདུག་ཨ་ནི་ཧའི་ཇིན་འདི་དེ་ཅེག་བྱེད་ག་ལས་ན་ཨ་ནི་ལག་པ་འདྲ་བོ་ཅེག་བྱེད་ཀྱི་འདུག་ཁོང་ཚོ་ཡིན་པ་འདི། འདི་ལ་བེག་ཊི་རི་ཡ་འདྲ་བོ་འདུག་མི་འདུག་ལྟ་གི་འདུག་འོང་དེ་ལ་དོ་སྣང་ཡོད་བྱེད་དགོས་འདུག་ཁོང་ཚོ་ལས་ཀ་བྱེད་ས་ལས་ཀ་དཀའ་བོ་རེད། ཧྥ་རན་སི་ལ་ལོ་ག་ཚོད་འགྲོ། ད་ཧྥ་རན་སི་ལ་ལོ་2་འགྲོ་འགྲོ། ད་ཕྱི་ཟླ་10་པ་ནང་ལོ་2་འགྲོ་གོ་10་པ་ལ་སི་ལ། ཡ་ཡ་ནི་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ད་ལྟ་དེ་སྤུན་ཀྱག་མཉམ་དུ་འགྲོ་བསྡད་རོ། ཨ་ནི་ཁོ་རང་ལ་ཡ་དྲི་བ་དྲིས་ལན་འདྲ་བོ་ཞིག་བཏང་ཡིན་པ་སུ་ཤིའི་ལས་ཀ་སྐོར་ལ། Palais Royal, Musée du Louvre. ད་དེ་Musée du Louvre ཨ་ལས་Musée du Louvre ལས་འདུག Musée du Louvre ལབ་ན་འདིར་ད། ཉེ་ཆར་མིའུ་ཛི་ཡམ་ཆེན་པོ་ཞིག་ནང་ལ་ཡ། རྐུ་མ་ཤོར་སོང་པེ་རིས་ཀྱི། འོ་འདིར་ད་Musée du Louvre རེད། Musée du Louvre ནང་ལོགས་ལ་ག་རེ་འདི་ག་རེ་ས་ཅིག་ཡོད་རེད་ད། སྐུ་འདྲ་བོ་དཀར་པོ་ཞིག་འདུག་ཨ། ག་རེ་ས་ཆེན་པ་ཡི་རྗེས་ཤིག་ད། འོ་འདི་མཇལ་ཡོད་རེད་ད། རྒན་མོ་གི་ཞྭ་མོ་དང་དེ་ཚོ་ནི་ཚང་མ་རྐུ་མ་ཤོར་རོ། རྒྱ་མི་མང་པོ་ཕེབས། ཨོ་ད་འདི་ན་འཛུལ་ཡར་དེ། འདི་ན་འཛུལ་འགྲོ་ཡར་དེ། Musée du Louvre དོ། པའི་གློག་བརྙན་ལྟ་ད། གློག་བརྙན་དེ་པུ་ལིས་ཕ་གི་དེ་ཤི། Musée du Louvre ལ་པུ་ལིས་ཞུ་ཤ་ཤ་རོ། རྐུ་མ་ཁོ་རིན་ཤོར་ད། ཧ་ལས། ཡིན་ནའི་སོ་སོ་གཟབ་གཟབ་བྱེད་དགོས་རེད། འདི་ཁྱེའུ་རོ་འདི། ཇི་ལེ་ཇོན་ལེ་རོ། ཇི་ལེ་འདྲ་བོ་ལེ་དོ་ཧ་ཤི། ཨོ་ད་དེ་ཀོན་ཀོར་ཌི་ལབ་ཡ་དེ་སླེབས་སོང་། ཀོན་ཀོར་ཌི་ལབ་ཡ་དེ་ལ་ཡང་མེ་ཊོ་དང་པོ་བརྒྱད་པ་12་ཐུག་འདུག་དེ་ནི་ཕ་དེ་ཊུར་ཨའི་ཧྥེལ་གྱི་མཐོང་གི་འདུག་ད་དེ་ལ་ཐ་བོ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་དེ་ཤི་གི། ཊུར་ཨའི་ཧྥེལ། དེ་ཕར་ཊུར་ཨའི་ཧྥེལ་མཐོང་གི་དེ་ལ་བཟོ་བཅོས་ཆེན་པོ་ཞེ་པོ་ཞིག་བཏང་གི་འདུག་ག་རེ་བཏང་གི་ཡོད་ན། Concorde. པེ་རིས་ནང་ལོགས་ལ་ངེད་ཀྱི་སྙིང་རྗེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན། རྒྱལ་ས་ནང་ལོགས་ལ་ཡ་ཤིང་ནགས་ཞེ་པོ་འདུག་དོ། རྒྱ་གར་ནང་ལོགས་ལ་ད་ལྟ་ཤིང་ནགས་དེ་འདྲའི་རྒྱལ་ས་ནང་ལོགས་ཁ་ཅིག་བཅད་བྱས་མི་མང་དེ་ཚོ་སྐད་ཞེ་པོ་རྒྱག་གི་འདུག་ཡར་རྒྱས་བཏང་གི་ཡོད་ལབ་བྱས་རོ། ཤིང་ནགས་བཅད་ཀྱི་འདུག་པེ་རིས་ནང་ལོགས་ལ་ནི་ཤིང་ནགས་ཞེ་པོ་འདུག་རོ། རིང་ཅིག་འདུག་རྡོ་རིང་འདི་ག་རེའི་རྡོ་རིང་ཡིན་ན། ངས་དེ་དེ་འོ་དེ། ད་དེ་ཚོ་འདིར་ཤོག་གུ་མེད་རྒྱུ་སྐྱབས་བཅོལ། དཀའ་ངལ་ཡོད་རྒྱུར་ད། ད་དེ་ཤིང་སྡོང་ག་འདྲ་བཏབ་ཤག་རྒྱལ་ས་ནང་ལོགས་ལ། གཡས་གཡོན་ཚང་མ་ཤིང་སྡོང་རེད་ཤག་ཨོ། Grand Palais. དེ་ཁ་སང་གཏེར་ལམ་ང་གཉིས་སྡེ་བ་གཅིག་སླེབས། ཨོ། ད་དེ་ཊུར་ཨའི་ཕེལ་གྱི་ཉེ་འགྲམ་ནས་འགྲོ་གི་འདུག་བྷས་དེ། བྷས་772་772་རེད་འདུག་འདི་ཤོང་། ཡང་ད་པེ་རིས་ཀྱི་ཨའི་ཕེལ་ཊ་ཝར་གྱི་ཉེ་འགྲམ་ནས་ཡ་བྷས་ནང་འགྲོ་བསྡད་ད་དེ། འདི་ཟུར་ལ་ཡ་ཆུ། ཨ་ནི་པེ་རིས་ཀྱི་ཆུ་རྒྱུག་ཆུ་ལབ་དགོས་རེད་བ། ཡོད་ན་མེད་ན་སེན་ལབ་དེ་ཡོད་རེད། འདི་ནང་ལོགས་ལ་ཡ་གྲུ་གཟིངས། གྲུ་གཟིངས་ཆེན་པོ་དེ་ནང་ལ་ཡང་དངུལ་སྤྲད་བྱས་འགྲོ་ཡ་ཡོད་དོ། Pont d'Iéna. ད་དབང་པོ་སྐྱོན་ཅན་དེ་ཚོ་བབས་ཡ་ལ་དེ་དང་བྷས་ལ་ཆ་རྐྱེན་སྤྲད་ཡོད་རེད། Attends, Youssef, j'étais derrière toi. T'as vu, Youssef ? Je suis avec les petits là. Vers moi. Tourne par là. Voilà. འདི་མགོ་གི་བཏང་གི་འདུག་གི་དེ་མི་ལས། ཁོ་མགོ་དོ་མགོ། མགོ་ཨིན་འདྲ་ཨིན་འདྲ་བྱེད་ཀྱི་འདུག་འོ་འདི་གི་འདུག་འདུག་ཨོ་འདི་ཡོད་ཉན་པ་བཟོས་ཤིག་གི། ད་ད་ཧན་ཌི་ཀེབ་ལ་ཡ་ག་རི་ག་འདྲ་ཡག་པོ་བཟོས་ཤིག་ལག་པ་རྐང་པ་པུ་ར་ནེ་བར་འདུག་ར་མགོ་ཨིན་འདྲ་ཨིན་འདྲ་ཞུས་ནས་བཏང་གི་འདུག་ད། Heureusement qu'on peut la bouger. Merci, hein. Il y a des manœuvres à faire. མགོ་ཞུས་འདུག་ད། Vous n'avez pas compris, je te dis. མགོ་ལ་སེན་སར་འདྲ་བོ་ཅིག་ཡོད་ས་རེད་ད། ཕར་ཚུར་འགག་འདི་ལི་ཡོན་ནས་རོ། བྷས་ནམ་བར་772་ཌའི་རེག་ཤན་རོ། Parc de Saint-Cloud། Parc de Saint-Cloud ལབ་དེ་བརྒྱུད་པ་ཡིན་ན་རོ། ཨ་ནི་པེ་རིས་ཀྱི་Parc de Lyon ནས་རོ། ཕ་རོན་པི་རི་ཚོང་ཁང་ཅིག་འདུག་དེ་ནས་མར་བབས་རོ། ཨ་ནི་བྷས་ཨང་གྲངས་772་བརྒྱུད་པ་ཡིན་ན་དཔེ་ཡག་པོ་འདུག་སྟེ། འདི་ཊུར་ཨའི་ཕེལ་གྱི་ཉེ་འགྲམ་ནས་མར་འགྲོ་གི་འདུག་ད། སི་ཊོབ་15་18་ཅིག་འགྲོ་གི་འདུག་ཨ་ནི་པེ་རིས་ཀྱི་བིའུ་ལྟ་གི་ལྟ་གི་བྱས། འདི་ཊུར་ཨའི་ཕེལ་གྱི་འགྲམ་ཁོ་རང་བབས་འདུག་དོ། ཨ་ནི་པི་ར་མིཌ་གྱི་ཐུག་པི་ར་མིཌ་འགྲོ་ཡ་ཡིན་ན་རོ། འོ་འདི་འདྲ་རེད་ཤག་ད་ལྟ་མི་ཤས་འགག་དེ་ལི་ཡོན་ནས་ཊུར་ཨའི་ཕེལ་འགྲོ་དུས་ཤར་ཏ་གོལ་འགྲོ། དེ་ནས་མེ་ཊོ་བརྒྱུད་བྱེད་ཡོད་རོ། འདི་བྱེད་མི་དགོས་རོ། འགག་དེ་ལི་ཡོན་ནས་ཁ་ཐུག་བྷས་ཨང་གྲངས་772་བརྒྱུད་ན་དཔེ་ཡག་པོ་འདུག་ནམ་རྒྱུན་ད་ངས་ལབ་འགྲོ་རེད། པེ་རིས་ནང་ལོགས་མི་མང་ཆེ་ས་འོག་མེ་འཁོར་ལ་ཕར་ཚུར་འགྲུལ་བཞུད་བྱེད་རོ། སྒང་གི་བྷས་དང་དེ་ཚོ་ནང་ལོགས་ལ་འགྲོ་མཁན་དཔེ་ཉུང་ཉུང་རོ། ངས་དེ་འདྲ་མཐོང་བསྡད་འདུག་ད་ཡང་བོད་པ་མང་ཆེ་རོ། དེ་ཡིན་དུས་འདི་བྷས་དེ་བདུན་བདུན་གཉིས་དེ་ཡག་པོ་མཐོང་སོང་། དེ་རྒྱལ་ས་ནང་ལོགས་ནང་ལོགས་ལ་འགྲོ་རོགས། པི་ར་མིཌ་ཐུག་གི་འདུག་ཊུར་ཨའི་ཧྥེལ་ཐུག་གི་འདུག་ད་དེ་ནང་བཞིན་འདི་ནི་ཕར་ལ་མང་པོ་ཞིག་འདུག་ད། ད་ཤིང་ནགས་ལ་འོ་ར་ཤིང་སྡོང་འདི་ཚོ་དཔེ་སྣང་བ་འགྲོ་བཏབ་ཡོད། ད་རྒྱལ་ས་དཀྱིལ་ལ་སྒྲིག་འཛུགས་ངང་ལ། ད་བིལ་ཌིང་འདི་ཚོ་ག་རེ་ཡིན་ན་ལས་ཤག་ཡིན་ན་མིའི་སྡོད་ཁང་ཡིན་ན་ཧ་ཤི། བིལ་ཌིང་ཆེན་པོ་ཞེ་པོ་དེ་འདྲ་འདུག Radio France. Radio France རེད་ཤག་ད་བབས་ཚུགས་མིང་ལ། ཨོ་ད་དེ་ང་ཚོ་བབས་ཚུགས་དེ་སླེབས་སོང་། བྷས་ནང་ལ་ཚུད་ཕྱེད་ཀ་སླེབས་ཡིན་གྱི་རེད་ད། ད་གཅིག་ལྟ་ད་ཡ། ཡ་ད་འདི་ནས་སྐར་མ་4་གོམ་པ་རྒྱག་དགོས་འདུག་ལགས། དེ་ནས་ཡར་རེད་དེ། མོ་ནོ་པྲི་ཇི་འདུག་དེ་ལ། རེད་དེ། ད་རེ་ནི་ཁྱོད་ནམ་རྒྱུན་ལྟ་གི་ཡོད། GPS། ཀེག་དྲི་མ་ཞིམ་པོ་ཞིག་ཁ་སི་དང་བེག་རི། འདི་ཧྥ་རན་སི་ནང་ལོགས་ལ་ཚལ་བཙོང་ས་འདི་ཡོད་རེད་ད། འདི་ཚང་མ་འདི་རེད་ད། ཁ་ཆེ་འདྲ་བོ་དང་ཤྲི་ལང་ཀ་འདྲ་བོ་ཚོང་ཨ། རྒྱ་མི་གི་འདིར་ཤ་ཨམ་པོག་ཏེ་ཊེག་ཨ་ཝེ། ཀྲོས་ཞུ་འདོད།